མི་ཚེ་ནི་རི་མགོ་དང་འདྲ་བ་འདྲ། རི་མགོ་ལ་ཐོན་དགོས་ན་ལམ་མང་པོ་ཞིག་ཡོད་རེད། ཨ་ཕས་ང་རང་ཁྲིད་པའི་ལམ་བུ་འདི་ནི་གཞན་གྱིས་ཚོན་ཁ་ཤིག་ཤིག་རྒྱག་པའི་ལམ་བུ་དང་མི་འདྲ། ལམ་བུ་འདི་རྗེས་ཕྱོགས་ཀྱི་འགྲོ་དུས་ངས་ཉམ་ཆུང་དང་རླབས་ཆེན་གྱི་ཚོར་སྣང་མཉམ་དུ་ཤེས་པ་རེད། དེ་ད་ལྟ་འདྲ་ཡིན་ན་དེ་འཇིག་རྟེན་ཐོག་གི་ང་རང་ཕུགས་བསམ་དེ་ནི་ཇེ་རིང་ནས་ཇེ་རིང་འགྱུར་ཏེ། ཡིན་ན་ཡང་རང་ད་ལྟ་ནི་ང་རང་གི་རང་དབང་དང་སྤྲོ་སྣང་ནི་ཇེ་མང་ནས་ཇེ་མང་འགྱུར་སོང་། 2021ལོ་ཕ་གི་ང་ས་རེ་འགྲོ་དུས་དེ་ནི་ཁོར་ཡུག་མ་འགྲོ་ང་འདྲ་ཡིན་ན་དེ་ད་ང་དེ་རེ་བ་ཆེན་པོ་ཅིག་གནང་སོང་། འདི་ས་སུ་ཡོང་དེ་ཟེར་རེ་བ་ཆེན་པོ་ཅིག་གནང་སོང་། སྐུ་ཚེ་ཚེ་རིང་ད་འགྲོ་རེད། ཨོ་ཝེ་ཡ། གལ་ཏེ་ཨ་ཕ་གིས་ང་ཨུ་ཚུགས་རིག་ན་དེ་ཁོ་རུ་ཕ་ཤི་ག་དགེ་ཅི་དགེ་ས་གི་དེ་ཁྱེར་བཟོས་ན་དེ་སྔ་མ་འདྲི་ན་ཁོ་རུ་ང་ཁོ་རུ་ལས་ཀ་དེ་ལས་གི་བཟོ་ཤེས་མ་རེད། དེ་རེད་དེ་ཟླ་གཅིག་གཉིས་ཀྱི་གཏོང་མྱོང་།